ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་རྒྱང་ཤུགས་འབྲིང་བའི་རྡུལ་ཕྲན་ནུས་ཤུགས་ཀྱི་གོ་མཚོན་ཚོད་འཛིན་བྱེད་རྒྱུར་དམིགས་པའི་ཆིངས་ཡིག་གལ་ཆེན་དེ་གཞུང་འབྲེལ་གྱི་ཐོག་ནས་ཕྱིར་བསྡུ་གནང་ཡོད་པ་རེད། དེ་ནས་ཟླ་བ་འདིའི་ནང་ལ་ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་གོང་ཞུས་ཆིངས་ཡིག་འདིའི་འོག་ལ་ད་བར་དམ་དྲག་བྱས་པའི་མེ་ཤུགས་འབར་མདེལ་གསར་པའི་རིགས་ཅིག་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་ཀྱང་། ཨ་མི་རི་ཀའི་ཕྱོགས་ནས་དང་ཐོག་གོ་མཚོན་དེ་རིགས་བེད་སྤྱོད་མ་བྱས་བར་དུ་ར་ཤི་ཡས་མཚོན་ཆ་དེ་རིགས་བེད་སྤྱོད་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། རྡུལ་ཕྲན་ནུས་ཤུགས་ཀྱི་གོ་མཚོན་ཚོད་འཛིན་གྱི་ཆིངས་ཡིག་གལ་ཆེན་དེ་གློ་བུར་དུ་རྩ་མེད་འགྲོ་ཉེན་ཡོད་པའི་རྐྱེན་གྱིས་ཡུ་རོབ་དང་ར་ཤི་ཡའི་གནད་ཡོད་ཕྱི་འབྲེལ་མི་སྣ་ཁག་དང་། དམག་དོན་གྱི་འགོ་ཁྲིད་མི་སྣ་ཁག་ཅིག་གིས་འབྱུང་འགྱུར་རྡུལ་ཕྲན་མཚོན་ཆའི་འགྲན་བསྡུར་གསར་པ་ཞིག་འགོ་འཛུགས་བྱེད་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། དེར་བརྟེན་འཛམ་གླིང་གི་ཞི་དྲག་གཉིས་ཀྱི་གནད་ཡོད་མི་སྣ་100་ལྷག་ཙམ་ལས་གྲུབ་པའི་མཐུན་ཚོགས་ཤིག་གིས་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་སང་ཉིན་ནས་འགོ་འཛུགས་བྱེད་རྒྱུའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་འདིའི་ཐོག་ལ། རྒྱལ་སྤྱིའི་ནང་ལ་དྲག་ཆས་གོ་མཚོན་བཀག་སྡོམ་གྱི་གནད་དོན་འདི་གྲོས་གཞི་གལ་གནད་ཆེ་ཤོས་སུ་ངོས་འཛིན་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་པ་རེད། དབྱིན་ཇིའི་བདེ་སྲུང་དྲུང་ཆེ་ཟུར་པ་སྐུ་ཞབས་ཌེ་སི་བྷ་རའུན་ནི་མཐུན་ཚོགས་འདིའི་གསལ་བསྒྲགས་གཏན་འབེབས་གནང་མཁན་གྱི་གྲས་དེ་ཡིན་པ་རེད། Particularly arms control architecture. ང་ཚོས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་རེ་ལྟོས་བྱེད་ཡུལ་གྱི་དྲག་ཆས་གོ་མཚོན་བཀག་སྡོམ་གྱི་སྒྲིག་འཛུགས་འདི་དག་ད་ཆ་ཉམས་སད་འགྲོ་བཞིན་པ་དང་དུས་མཉམ་དུ་འཕྲུལ་ལས་རིག་རྩལ་གསར་པ་མང་པོ་ཞིག་འཛུགས་སྐྲུན་བྱེད་བཞིན་པ་དེ་དག་དང་མཉམ་དུ། རྡུལ་ཕྲན་མཚོན་ཆ་བཅས་མཉམ་འཛོམས་ཀྱི་ཐོག་ནས་ད་བར་བྱུང་མྱོང་མེད་པའི་དྲག་ཆས་གོ་མཚོན་གྱི་ཉེན་ཁ་གསར་པ་མང་པོ་ཞིག་འབྱུང་བཞིན་པ་རེད། དྲག་ཆས་གོ་མཚོན་གྱི་ཉེན་ཁ་གསར་པ་འདི་དག་གི་ཁོངས་སུ་ཨ་མི་རི་ཀ་དང་ར་ཤི་ཡ། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་བཅས་ཀྱིས་སྒྲ་རླབས་ཀྱི་མགྱོགས་ཚད་ཅན་གྱི་མེ་ཤུགས་འབར་མདེལ་རིགས་གསར་པ་ཞིག་བཟོ་སྐྲུན་བྱེད་བཞིན་པ་འདི་དག་གིས་ཕ་རོལ་གྱི་འགོག་སྲུང་མི་ཐུབ་པའི་ནུས་པ་ཡོད་པ་རེད། དེ་དང་ཕྱོགས་མཚུངས་དེང་སྐབས་རྒྱལ་ཁབ་མང་པོ་ཞིག་གིས་སོ་སོ་རང་ཉིད་ཀྱི་མེ་ཤུགས་འབར་མདེལ་གསར་པའི་རིགས་བཟོ་སྐྲུན་བྱེད་བཞིན་པ་རེད། འོན་ཀྱང་སྐུ་ཞབས་ཌེ་སི་བྷ་རའུན་གྱིས་གསུངས་དོན་བྱས་ན། ནུབ་ཕྱོགས་དང་ཨུ་རུ་སུའི་དབར་ལ་གྲང་དམག་འཐབ་རྩོད་དེ་མཇུག་བསྡུས་ནས་ལོ་ངོ་བཅུ་ཕྲག་གསུམ་ཙམ་ཕྱིན་པའི་རྗེས་སུ་ཡང་། དེང་སྐབས་ཡུ་རོབ་གླིང་ཆེན་འདི་བཞིན་དམག་སའི་མདུན་ཕྱོགས་དེ་ཆགས་པའི་ཉེན་ཁར་གདོང་ལེན་བྱེད་བཞིན་པ་རེད། སྐུ་ཞབས་ཌེ་སི་བྷ་རའུན་གྱིས་བསྐྱར་དུ་གསུངས་གསལ། From a European perspective, the deteriorating trust ང་ཚོ་ཡུ་རོབ་ཀྱི་ཕྱོགས་ནས་ལྟ་ཚུལ་བྱས་ན། དེང་སྐབས་སྤྱི་ཡོངས་ཀྱི་ཆ་ནས་ནུབ་ཕྱོགས་ཡུལ་ཁག་དང་ར་ཤི་ཡའི་དབར་ལ་ཡིད་ཆེས་བློ་གཏད་ཀྱི་འབྲེལ་བ་དེ་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་འདིའི་ནང་ལ། ང་ཚོས་དམིགས་བསལ་གྱི་སེམས་ཁྲལ་བྱེད་དགོས་ཀྱིན་ཆགས་ཡོད་རེད། གོང་ཞུས་རྒྱལ་སྤྱིའི་མི་སྣ་ཁག་གི་ཐུན་མོང་གསལ་བསྒྲགས་དེར་གཞིགས་ན། ཡུ་རོབ་ཀྱི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཡོད་པ་གཅིག་པུ་མ་ཡིན་པར། དེང་སྐབས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་འདེབས་གསོག་བྱེད་བཞིན་པ་དང་། རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ། ཨ་མི་རི་ཀས་ཕྱིར་འཐེན་བྱས་པའི་རྗེས་སུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཚོད་འཛིན་བྱེད་རྒྱུར་དམིགས་པའི་རྒྱལ་སྤྱིའི་གྲོས་མཐུན་དེ་རྩ་མེད་འགྲོ་ཉེན་ཡོད་པ་སོགས། གནད་དོན་འདི་དག་གི་ཐོག་ལ་རྒྱལ་སྤྱིའི་དབུ་ཁྲིད་ཚོས་རྒྱལ་སྤྱིའི་ནང་ལ་གྲོས་གླེང་བྱེད་དགོས་པའི་ཛ་དྲག་གི་གནད་དོན་ཞིག་ཆགས་ཡོད་པ་རེད། མཐའ་དོན་དུ་འབོད་སྐུལ་གསལ་བསྒྲགས་དེ་ལ་མཚན་རྟགས་འཁོད་མཁན་ཚོས་ཨ་མི་རི་ཀ་དང་ར་ཤི་ཡ་ཡིས་དྲག་ཆས་གོ་མཚོན་གསར་པ་བཟོ་བཞིན་པ་འདི་དག་གི་ཐད་ལ་ལངས་ཕྱོགས་གསར་པ་འཛིན་དགོས་པ་དང་། རྒྱ་གར་དང་རྒྱ་ནག་ལྟ་བུའི་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་འདི་དག་གིས་ཀྱང་བདེ་འཇགས་བརྟན་ལྷིང་གི་འཐབ་ཇུས་གསར་པ་ཁྱབ་སྤེལ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། འོན་ཀྱང་དེང་སྐབས་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁོར་ཡུག་འདིའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གྲོས་མཐུན་ཞིག་ཡོང་རྒྱུ་འདི་ནི་སྟབས་བདེ་དང་ལས་སླ་པོ་ཞིག་མེད་པ་རེད།